རྒྱལ་སྤྱིའི་བུད་མེད་ཉིན་མོ་དང་སྟབས་བསྟུན་ནས་དབུས་བོད་ཀྱི་བུད་མེད་ལྷན་ཚོགས་དང་ས་གནས་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལའི་མེག་ལོར་ཁྲོམ་གཞུང་ནང་མི་མང་ཚོར་རྒྱལ་སྤྱིའི་བུད་མེད་ཉིན་མོ་གོ་རྟོགས་ཡོང་ཆེད་དུ། འདི་ལོའི་བརྗོད་གཞི་དང་འབྲེལ་བའི་ཕོ་མོ་འདྲ་མཉམ་ཞེས་པའི་གླུ་གཞས་སོགས་ཀྱི་ལམ་ནས་ཉིན་མོ་དེ་སྲུང་བརྩི་ཞུས་གནང་སོང་། ཕོ་མོ་གཉིས་འདྲ་མཉམ། འགྲོ་བ་མིའི་ཐོབ་ཐང་། སྐབས་དེར་ཁོང་རྣམ་པས་ཕོ་མོ་འདྲ་མཉམ་གྱི་གནས་བབ་ཇི་ཙམ་སླེབས་ཡོད་མེད་ཀྱི་ཆེད་དུ་མི་མང་སོ་སོའི་བསམ་ཚུལ་ཡི་གེ་འབྲི་ས་དང་། དེ་བཞིན་དྲི་བ་དྲིས་ལན་གྱི་ཐོག་ནས་ཕོ་མོ་འདྲ་མཉམ་ཞེས་པའི་གོ་དོན་གང་ཡིན་མིན་སོགས་ཀྱི་ཐད་ལ་མི་མང་ལ་གོ་རྟོགས་ཀྱི་ལས་འགུལ་ཞིག་སྤེལ་གནང་སོང་ལ། འདི་ལོའི་བརྗོད་གཞི་དང་ཁོང་རྣམ་པས་ཉིན་མོ་དེ་སྲུང་བརྩི་ཞུ་དགོས་པའི་སྐོར་ལ། བོད་ནང་ལ་ད་འདི་གཅིག་མཚུངས་ཡོད་རེད་པས། འདྲ་མཉམ་ཡོད་རེད་པས་ལབ་དུས་སྒང་ལ། རང་དབང་མེད་པའི་གི་ལུང་པ་ཅིག་ལ་རྒྱ་མི་གི་བཙན་གནོན་འོག་ལ་བསྡད་ཡོད་དུས་སྒང་ལ་བོད་པ་གི་བུད་མེད་ཚོ་ལ་འདྲ་མཉམ་ཁྱོན་ནས་ཡོད་མ་རེད་རོ། འདི་གི་ཆེད་དུ་ང་ཚོ་དེ་རིང་ཕྱོགས་གཅིག་ནས་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་འདི་ལ་ང་ཚོ་དགའ་ཚོར་གྱི་རྣམ་པ་གི་དགའ་སྤྲོ་གི་དུས་དྲན་ཅིག་སྲུང་བརྩི་ཞུ་གི་ཡོད།